ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ཀུན་གླེང་ལས་རིམ་གསན་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་ཡིན། ང་པད་མ་རྡོ་རྗེ་ཡིན། དེ་རིང་བོད་རྒྱལ་ལོ་2137བོད་ཟླ་དང་པོའི་ཚེས་13དང་ཕྱི་ལོ་2010གི་ཟླ་བ་2པའི་ཚེས་26ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ལེ་ཚན་དེ་ད་ལྟ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་གྲོས་གླེང་ཞུ་རྒྱུའི་བརྗོད་གཞི་གཙོ་བོ་དེ་ནི་ད་ལྟ་རང་མཇུག་སྒྲིལ་མ་ཐག་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་མི་རི་ཀའི་ནང་གི་ཆིབས་བསྒྱུར་མཛད་འཆར་ཁག་གི་སྐོར་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བྱང་ཨ་རིའི་ནང་གི་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་དང་། དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་མཚན་ཚེ་རིང་ལགས་གཉིས་གདན་འདྲེན་ཞུས་ཡོད། ད་ལྟ་བགྲོ་གླེང་འགོ་འཛུགས་མ་ཞུས་གོང་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་གནང་གི་རེད། ཐུགས་རྗེ་གནང་རྣམ་གཉིས། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་ནང་གཟའ་འཁོར་འདིའི་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་ཆིབས་བསྒྱུར་གྲུབ་རྗེས། ལྷོ་ཤར་གྱི་མངའ་སྡེ་ཕློ་རི་ཌའི་ནང་ཆིབས་བསྒྱུར་བསྐྱངས་གནང་ཡོད་པའི་སྐོར་དང་། ཡང་བཞུགས་སྒར་རྡ་རམ་ས་ལར་1990ལོར་བོད་ཀྱི་དབུ་ཁྲིད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཞབས་སོར་འཁོད་དེ་ལོ་བརྒྱ་ཕྲག་གཅིག་འཁོར་བའི་རྗེས་དྲན་མཛད་སྒོ་ཚུགས་གནང་བ་སོགས་ཀྱི་སྐོར་བཅར་འདྲི་ཞུ་ཡ་ཡོད། སྐུ་ལུས་མུ་མཐུད་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་འགོ་སྟོད་དུ་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡར་ཆིབས་བསྒྱུར་གནང་ཡོད་པ་དང་། དེ་རྗེས་ཨ་རིའི་ལྷོ་ཤར་མངའ་སྡེ་ཕློ་རི་ཌར་ཞབས་སོར་བདེ་བར་འཁོད་དེ་གཙུག་ལག་སློབ་གྲྭ་ཁག་ཅིག་ནང་བཀའ་སློབ་གནང་བ་སོགས་ཀྱི་མཛད་འཕྲིན་བསྐྱངས་གནང་འདུག་པས། ཞིབ་ཕྲ་ས་གནས་ནས་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་ཨ་རིའི་ལྷོ་ཤར་མངའ་སྡེ་ཕློ་རི་ཌ་ལྷོ་ཁུལ་དུ་ཡོད་པའི་ནོ་ཝལ་སའུཐ་ཨིས་ཊན་དང་ཕློ་རི་ཌ་ཨེ་ཊ་ལན་ཊ་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ནང་ཉིན་གཉིས་རིང་གི་བཀའ་སློབ་ཏུ་ཕེབས་ནས། ཚེས་23ཉིན་ནོ་ཝལ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་ཕྲུག་སོགས་མི་5000མན་ཙམ་ལ། བྱམས་སྙིང་རྗེས་འཛམ་གླིང་གི་སྤྱི་ཚོགས་ལ་ཤུགས་རྐྱེན་ཡོད་པའི་སྐོར་གྱི་བརྗོད་གཞི་གཙོ་བོར་བཟུང་གནང་ནས། ཤེས་ཡོན་སློབ་གསོ་སོགས་གནད་དོན་མང་པོ་ཞིག་གི་ཐོག་མི་སེམས་འགུལ་བའི་བཀའ་སློབ་གནང་སོང་། Then even the dream of our brain often go to wrong direction. Then may become destructive. དེང་དུས་ཀྱི་ཤེས་ཡོན་གྱིས་ཕྱུག་པ་ཞིག་ཡིན་ན་ཡང་། བྱམས་སྙིང་རྗེའི་སེམས་པ་མེད་པ་ཡིན་ན། སྤྱི་ཚོགས་ལ་གནོད་འཚེ་དང་གཏོར་བཤིག་ཆེ་བའི་ལམ་ནོར་བར་བསྐྱོད་སྲིད་པ་ཞིག་རེད། ༸གོང་ས་མཆོག་ནི་ནོ་ཝལ་གཙུག་ལག་སློབ་གྲྭ་ཆེན་མོ་དང་། Broadwood College མཐོ་རིམ་སློབ་གྲྭ་གཉིས་ཀྱིས་གདན་ཞུ་གནང་བ་ཞིག་དང་། མཐོ་རིམ་སློབ་གྲྭའི་སློབ་སྤྱི་མཆོག་ནས་༸གོང་ས་མཆོག་གི་འཚེ་མེད་ཞི་བའི་འབད་བརྩོན་ཁག་ལ་ཆེ་བསྟོད་ཞུ་རྒྱུར། སློབ་གྲྭའི་ཤེས་ཡོན་སློབ་གསོའི་ལག་འཁྱེར་ཨང་དང་པོ་དེ་བཞིན་༸གོང་ས་མཆོག་ལ་ཕུལ་གནང་ནས། ༸གོང་ས་མཆོག་གིས་ཕྱག་འཁྱེར་དགྱེས་བཞེས་དང་ཞལ་ཤོག་གནང་ནས་གསུངས་དོན། བྱ་དགའ་དང་པོ་འདི་མོ་ཌརན་ཨེ་ཇུ་ཀེ་ཤན་མེད་མཁན་ཞིག་ལ་སྤྲད་པ་རེད། དེ་རྟེན་འབྲེལ་མ་ཡིན་ཡང་ར་བ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ཞུ་རུ་ཕེབས་པའི་སློབ་ཕྲུག་དང་དགེ་སློབ་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཁག་ནི་ང་ཚོའི་ཉིན་རེའི་མི་ཚེ་དང་འབྲེལ་བ་ཧ་ཅང་གི་ཆེན་པོ་ཞིག་ཡོད་པའི་ངོས་འཛིན་དང་བསྔགས་བརྗོད་ཆེན་པོ་ཞུ་གི་འདུག། ༸གོང་ས་མཆོག་ད་རེས་ནོ་ཝལ་གཙུག་ལག་སློབ་གྲྭ་ཆེན་མོར་ཕེབས་པ་དེ་ནི་ཐེངས་གཉིས་པ་ཡིན་པ་དང་། ཐེངས་དང་པོ་སྤྱི་ལོ་2004ལོར་ཕེབས་སྐབས། སློབ་གྲྭས་བོད་རིགས་སློབ་ཕྲུག་གཉིས་ལ་སློབ་ཡོན་གནང་རྒྱུའི་ཞལ་བཞེས་ཀྱིས། བོད་རིགས་སློབ་ཕྲུག་གཉིས་འདི་ལོ་སློབ་གྲྭ་འདི་ནས་ཐོན་གྱི་འདུག་པ་དང་། ཡང་སློབ་གྲྭ་འདིས་འདི་ལོ་ཡང་བོད་པའི་སློབ་ཕྲུག་བུ་མོ་གཉིས་འབྱོར་གྱི་ཡོད་པའི་གསལ་བསྒྲགས་གནང་ནས། ༸གོང་ས་མཆོག་གིས་ངས་བོད་མི་ས་ཡ་དྲུག་གི་ཚབ་ཞུས་ནས་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་སོང་། ཡང་༸གོང་ས་མཆོག་ནས་ཚེས་24ཉིན་ཕློ་རི་ཌ་ཨེ་ཊ་ལན་ཊིག་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་ཕྲུག་དང་དགེ་ལས་སྟོང་ཕྲག་གསུམ་ཙམ་ལ། བྱམས་སྙིང་རྗེ་ནི་འཛམ་གླིང་དེ་ཞི་བདེ་ཅན་དུ་འགྱུར་རྒྱུའི་ཀ་བ་ལྟ་བུའི་བརྗོད་གཞིའི་ཐོག་བཀའ་སློབ་གནང་ནས། བཀའ་སློབ་ཞུ་རུ་ཡོང་མཁན་སློབ་ཕྲུག་མང་པོས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། ༸གོང་ས་མཆོག་གི་བཀའ་སློབ་ནི་ང་ཚོའི་དགེ་རྒན་དང་མི་འདྲ་བར་ཕན་ཐོགས་ཆེན་པོ་ཞིག་འདུག། ང་ཚོ་ནི་བརྙན་འཕྲིན་ལྟད་མོ་བལྟས་པའི་འོག་འཚར་ལོངས་བྱས་པ་ཞིག་ཡིན་པར་བརྟེན། འཚེ་མེད་ཞི་བདེ་དང་གཅིག་ལ་གཅིག་བརྟེན་གྱི་ལྟ་གྲུབ་སྐོར་ཏཱ་ལའི་བླ་མའི་བཀའ་སློབ་ཞུས་ནས་མ་གཏོགས་འདི་ཙམ་གྱི་དོ་སྣང་མེད། དེ་ཡང་མཐོ་རིམ་སློབ་གྲྭའི་སློབ་ཕྲུག་ཞིག་གིས། Just because he's not teaching people about ཏཱ་ལའི་བླ་མ་མཆོག་ནས་ཞི་བདེའི་སྐོར་སློབ་ཁྲིད་གནང་གི་ཡོད་མ་རེད། འོ་ན་ཁོང་གིས་ག་རེ་གནང་གི་ཡོད་རེད་ཞེ་ན། ཞི་བདེ་ཟེར་བ་དེ་དངོས་འབྲེལ་གང་ཞིག་ཡིན་པའི་སྐོར་བཀའ་སློབ་གནང་གི་ཡོད་རེད། བོད་དོན་ཐོག་རྒྱབ་སྐྱོར་ཧ་ཅང་གི་ཆེན་པོ་གནང་མཁན། ཨ་རིའི་གྲོས་ཚོགས་འོག་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཟུར་པ་སྐུ་ཞབས་བེན་ཇ་མིན་གིལ་མིན་མཆོག་ཀྱང་༸གོང་ས་མཆོག་གི་བཀའ་སློབ་ཞུ་རུ་ཕེབས་འདུག་ཅིང་། དེ་ཡང་ཁོང་གིས། And with Mrs. Gilman, we're pleased to be here to honor His Holiness the Dalai Lama in ང་དང་ངའི་བཟའ་ཟླ་གཉིས་དེ་རིང་འདིར་དགའ་ཚོར་ཆེན་པོའི་ཐོག་ནས་གོང་ས་མཆོག་ལ་གུས་བཀུར་ཞུ་དུ་ཡོང་བ་ཡིན། ང་ནི་རྒྱུན་རིང་ནས་གོང་ས་མཆོག་གི་གྲོགས་པོ་ཞིག་ཡིན་ལ། རྡ་རམ་ས་ལར་ཡང་བསྐྱོད་མྱོང་ཡོད། སྐུ་ཞབས་གིལ་མེན་མཆོག་ནས་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གནང་སྐབས། ཁོང་ནི་གྲོས་ཚོགས་ནང་བོད་དོན་ཐད་ཨ་མི་རི་ཀས་ཆབ་སྲིད་དང་དཔལ་འབྱོར་གཉིས་ཀའི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་བྱེད་དགོས་རྒྱུ་སྣེ་ཁྲིད་གནང་མཁན་གྱི་མི་སྣ་གལ་ཆེན་གྱི་གྲས་ཤིག་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་འདི་འདི་ག་བོད་སྐད་སྡེ་ཚན་གྱི་གསར་འགོད་པ་རྒྱལ་མཚན་ཚེ་རིང་གིས་ཕློ་རི་ཌ་ཨ་ཏི་ལན་ཏིག་གཙུག་ལག་སློབ་གྲྭ་ཆེན་མོ་ནས་སྤེལ་བ་ཞིག་ཡིན། བོད་རྒྱལ་ཁབ་དེང་དུས་ཅན་ལ་བསྒྱུར་ཐབས་གནང་མཁན་བོད་ཀྱི་ཁྱད་དུ་འཕགས་པའི་དབུ་ཁྲིད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ཐུབ་བསྟན་རྒྱ་མཚོ་མཆོག 1910ལོར་བོད་སར་རྒྱ་ནག་གི་མན་ཇུའི་བཙན་འཛུལ་བྱུང་སྟེ་རྒྱ་གར་ནང་བཙན་བྱོལ་དུ་ཞབས་སོར་འཁོད་དེ་འདི་ལོ་ལོ་བརྒྱ་ཕྲག་གཅིག་འཁོར་ཁར་བཞུགས་སྒར་རྡ་རམ་ས་ལར་གཟའ་འཁོར་འདིའི་ནང་རྗེས་དྲན་མཛད་སྒོ་ཚུགས་གནང་འདུག་པས་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རེས་གཟའ་ཕུར་བུའི་ཉིན་མོ་འདི་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་རྒྱ་ནག་མན་ཇུའི་བཙན་འཛུལ་ལས་ཉེན་གཡོལ་ཆེད་དུ་རྒྱ་གར་ལ་བཙན་བྱོལ་དུ་ཞབས་སོར་འཁོད་དགོས་བྱུང་སྟེ་མི་ལོ་100འཁོར་བའི་དུས་དྲན་ཡིན་པས། དེ་ཉིན་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་གཞུང་མང་གཉིས་ནས་༸གོང་ས་13པ་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྗེས་སོགས་ལ་དྲན་གསོའི་བྱེད་སྒོ་ཞིག་སྤེལ་འདུག་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ནས་སྲིད་ཕྱོགས་ཀྱི་སྐུ་ངལ་ཆེ་ཤོས་འཕྲད་པའི་དབུ་ཁྲིད་གྲས་ཤིག་ཡིན་པ་དང་དུས་མཚུངས། ཡང་རླུང་རླབས་ཆེ་བའི་དུས་རབས་དེ་འདྲ་ཞིག་གི་ནང་། སྲིད་ཕྱོགས་ཀྱི་མཛད་རྗེས་ཡང་རླབས་ཆེ་ཤོས་འཇོག་མཁན་གྲས་ཤིག་ཡིན་པས། བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་བྱས་པའི་དྲན་གསོའི་མཛད་སྒོའི་ཐོག་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། ༸གོང་ས་སྐུ་ཕྲེང་13པའི་སྐུའི་རིང་ལ་ཡ་དགའ་ལྡན་ཕོ་བྲང་གི་གཞུང་འདི་ཕྲ་ཚུགས་དང་རང་བཙན་གཙང་མ། ཁྱིམ་མཚེས་རྒྱལ་ཁབ་ཁག་དང་ཞི་མཐུན་གྱི་འབྲེལ་བ་མཉམ་གནས་ཐུབ་ཡག་གི་མཛད་འཕྲིན་རླབས་པོ་ཆེ་བསྐྱངས་པ་བཅས་ལ་ཡ་རྗེས་དྲན་གུས་འདུད་དང་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་ཆོས་སྲིད་ཀྱི་སྐུ་དབང་བཞེས་པའི་དུས་དེ་ནི་འཛམ་གླིང་ལ་འགྱུར་ལྡོག་ཆེན་པོ་དང་ལྷག་པར་དུ་དབུས་ཨེ་ཤི་ཡའི་ནང་སྐབས་དེའི་འཛམ་གླིང་བཙན་རྒྱལ་རྒྱལ་ཁབ་ཨུ་རུ་སུ་དང་དབྱིན་ཇི། རྒྱ་ནག་བར་ལ་དབང་ཤུགས་རྒྱ་སྐྱེད་ཆེད་དུ་འགྲན་རྩོད་ཆེན་པོ་ཟེར་བའི་ལོ་རྒྱུས་ཐོག་གི་སྐད་གྲགས་ཆེ་བའི་དུས་ཤིག་ཡིན་པ་མ་ཟད། རྒྱལ་ཁབ་ཆེན་པོ་དེ་ཚོའི་བར་གྱི་འགྲན་རྩོད་དེའི་ནང་བོད་འདི་ནི་གནད་འགག་ཆེ་བའི་ཡུལ་ཞིག་ཆགས་པའི་རྐྱེན་གྱིས། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་སྟོབས་ཆེ་བའི་རྒྱལ་ཁབ་གསུམ་པོ་དེ་དང་སྐབས་རེ་འབྲེལ་མཐུད་དང་སྐབས་རེ་ཁ་གཏད་གཅོག་དགོས་བྱུང་གནང་ཡོད་པ་སྟེ། ༸གོང་ས་མཆོག་སོག་ཡུལ་དང་རྒྱ་ནག་རྒྱ་གར་སོགས་ལ་བཞུགས་པའི་རིང་། སྐབས་དེའི་ཕྱིའི་ཡུལ་གྱི་སྤྱི་ཚོགས་ཀྱི་གནས་སྟངས་ལ་གཟིགས་ཞིབ་གཏིང་ཟབ་གནང་ཐུབ་པ་བྱུང་སྟེ། རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ནས་བོད་དེ་དེང་དུས་ཀྱི་རྒྱལ་ཁབ་ཞིག་ལ་བསྒྱུར་རྒྱུའི་བསྒྱུར་བཅོས་ཀྱི་འབད་བརྩོན་གནང་མཁན་གྱི་དབུ་ཁྲིད་དང་པོ་དེ་ཆགས་ཡོད་པ་མ་ཟད། སྐབས་དེའི་འཛམ་གླིང་གི་འགྱུར་བ་དང་མ་འོངས་བོད་ལ་འཕྲད་སྲིད་པའི་དཀའ་ངལ་སོགས་ལ་སྔོན་དཔག་གནང་ཐུབ་མཁན་གྱི་རླབས་ཆེན་གྱི་དབུ་ཁྲིད་ཞིག་ཀྱང་ཡིན་པ་རེད། ཁ་སའི་མཛད་སྒོའི་ཐོག་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས་པའི་བོད་གཞུང་གི་དབུ་ཁྲིད་རྣམས་ནས་བཞུགས་ཁྲིའི་ཐོག་ཡོད་པའི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གི་སྐུ་པར་རིན་པོ་ཆེ་ལ་མཇལ་དར་ཕུལ་བ་སོགས་ཀྱིས་བོད་ཀྱི་ལོ་རྒྱུས་ཐོག་གི་ཁྱད་འཕགས་དབུ་ཁྲིད་དེར་དད་གུས་དང་རྗེས་འབྲང་གི་བསམ་པ་མཚོན་ཐུབ་པ་བྱས་འདུག་ཡང་ཁ་སའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་སྐབས་དེར་བོད་ཀྱི་སྤྱི་ཚོགས་ལ་བསྒྱུར་བཅོས་གཏོང་རྒྱུའི་འབད་བརྩོན་དང་དགོངས་བཞེས་གནང་བ་དེ་ཚོ་ནི་ད་ལྟའི་དུས་ལ་ཡང་བོད་མི་ཚོས་ཤེས་རྟོགས་དང་ལག་ལེན་བྱེད་དགོས་པ་ཞིག་ཡིན་པ་གསུངས་འདུག་པ་སྟེ། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་རྒྱ་གར་བཙན་བྱོལ་དུ་ཕེབས་ནས་དེའི་ཉམས་མྱོང་ལས་བོད་དུ་ཕྱིར་ཕེབས་མཚམས་གསར་གཏོད་ཀྱི་རྣམ་པ་སྣ་ཚོགས་གནང་བ་དང་། ད་ལྟ་ང་ཚོ་བཙན་བྱོལ་དུ་གནས་ཡོད་རུང་སྔར་སྲོལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རྣམས་དར་རྒྱས་ཐོག་མཁྲེགས་བཟུང་མ་ཡིན་པ། གནད་དོན་གང་གི་ཐད་དུའང་དུས་བསྟུན་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་དགོས་པ་ནི་ཤིན་ཏུ་གལ་འགངས་ཆེ། བཙན་བྱོལ་བོད་གཞུང་གིས་མ་འོངས་ལོ་ཤས་རིང་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ཞབས་སོར་འཁོད་དགོས་བྱུང་ནས་ལོ་100འཁོར་བ་དང་། ཡང་ལོ་གཉིས་ཀྱི་རྗེས་ལ་བོད་ནང་ཕྱིར་ཕེབས་གནང་བའི་དུས་དྲན་སོགས་ཀྱི་ཆེད་དུ་བྱེད་སྒོ་རིམ་པ་ཞིག་སྤེལ་རྒྱུའི་འཆར་གཞི་ཡོད་འདུག